དབྱིན་ཡུལ་གྱི་གྲོས་ཚོགས་ཀྱི་མཛད་རིམ་སྐྱོང་སྟངས་ཀྱི་ནང་ལ་སྐར་མ་10འི་སྒྲིག་གཞི་ཞེས་པ་ཞིག་འདུག་དེ་ནི་ཁྲིམས་གསར་པ་བཟོ་རྒྱུར་ངག་ཐོག་ནས་རེ་སྐུལ་དང་སྒྲུབ་བྱེད་བཀོད་ཆེད་དུ་གྲོས་ཚོགས་འཐུས་མི་གཅིག་གིས་སྐར་མ་10འི་ནང་ཚུད་ཚོགས་ཁང་དུ་གསུང་བཤད་གནང་རྒྱུའི་གོ་སྐབས་ཤིག་རེད་འདུག་གཟའ་འཁོར་འདིའི་ཕྱི་ལོ་2019ཕྱི་ཟླ་7པའི་ཚེས་23རེས་གཟའ་མིག་དམར་གྱི་ཉིན་དབྱིན་ཇིའི་གྲོས་ཚོགས་འོག་མ་རུ་ད་ལྟའི་གཞུང་འཛིན་ཚོགས་པ་ཊོ་རི་ཡི་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལོ་ཊོན་གྱིས། བོད་ཀྱི་མཇལ་དར་དཀར་པོ་ཞིག་བཞེས་ནས་མཛད་རིམ་དེའི་ཐོག་དབྱིན་ཇིའི་ཁྲིམས་ཀྱི་ནང་ལ་བོད་ཀྱི་རང་དབང་དོན་ལ་ཁྲིམས་ཤིག་བཟོ་དགོས་པ་ཁྲིམས་འཆར་བཏོན་གནང་འདུག་ཁྲིམས་འཆར་དེ་ནི་བོད་ལ་འགྲོ་འོང་གི་ཐོབ་ཐང་འདྲ་མཉམ་དགོས་པ་ཉེ་སྔོན་ཨ་མི་རི་ཀའི་ནང་དུ་ཨ་རིའི་གྲོས་ཚོགས་གོང་འོག་གིས་གཏན་འབེབས་གནང་པ་མ་ཚད། སྲིད་འཛིན་ཊམ་གྱིས་མཚན་རྟགས་བསྐྱོན་ནས་ཨ་རིའི་ཁྲིམས་སུ་བཅའ་བ་ལྟར་དབྱིན་ཇིའི་ཁྲིམས་སུ་བཟོ་དགོས་པ་གསུངས་འདུག་སྐུ་ཞབས་ཊིམ་ལོ་ཊོན་སྐུ་ཉིད་རང་འདི་ལོའི་ཕྱི་ཟླ་5པའི་ནང་དུ་ལཱ་ཊ་ཝི་ཡ་རུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་བདུན་པར་ཕེབས་མཚམས་ལ་ལན་ཌན་ནས་རྒྱ་ནག་གི་གཞུང་ཚབ་ལས་ཁུངས་ནས་ཁ་པར་འབྱོར་ནས། བོད་ནི་བདེ་ཞིང་སྐྱིད་པ་ཡོད་པའི་ཚོགས་འདུ་དེ་འདྲར་ཕེབས་རྒྱུ་མེད་ལ། མི་དེ་ཚོ་དང་འབྲེལ་ལམ་བཞག་རྒྱུ་ཡོད་མ་རེད་སོགས་བརྗོད་དེ་བཀག་འགོག་བྱེད་མཁན་བྱུང་བ་དང་། སྐུ་ཞབས་ལོ་ཊོན་གྱིས་དེ་འདྲ་ཡིན་ན་ཚོགས་འདུ་དེ་དེ་བས་ཕེབས་འདོད་ཆེ་བ་གསུངས་པ་མ་ཚད། རྒྱ་ནག་གི་གཞུང་ཚབ་བོད་པའི་ཚོགས་འདུ་དེ་ལ་ཡོང་བར་མགྲོན་བརྡ་གནང་། ཕྱག་བྲིས་ལན་གཉིས་ཙམ་གནང་ནས་ལན་སྒུག་གནང་གི་ཡོད་པ་དང་། དབྱིན་ཇིའི་གྲོས་ཚོགས་འཐུས་མིར་ཚ་འདེད་དེ་ལྟར་བཏང་གིན་བསྡད་པ་ལས་རྒྱ་ནག་གཞུང་གིས་བོད་ཀྱི་སྐོར་ཐད་ཀར་གྲོས་མོལ་གནང་དགོས་པ་སོགས་གསུངས་ཡོད་པ་རེད་འདུག་སྐར་མ་10འི་གསུང་བཤད་ཀྱི་ནང་ལ་བོད་དོན་སྐོར་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་ཚོགས་ཆེན་བདུན་པའི་སྐབས་སུ། བོད་ཀྱི་དཀའ་ངལ་སེལ་ཐབས་ལ་རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་གྲོས་མོལ་སླར་གསོ་དགོས་པ་སོགས་ཀྱི་གསལ་བསྒྲགས་ཁག་གི་སྐོར་དང་། བོད་ཀྱི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ནང་ལ་བོད་མི་150ལྷག་གིས་སྐུ་ལུས་མེར་སྲེག་བཏང་གནང་ཡོད་པ་སོགས་ཚོགས་ཆེན་སྐབས་སུ་བཀའ་བསྡུར་གནང་པའི་བོད་ཀྱི་གནས་སྟངས་ཁག་གི་སྐོར་གྲོས་ཚོགས་སུ་གསུངས་ཏེ། རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་སྲིད་བྱུས་གཞི་རྒྱ་ཆེ་བའི་འོག་བོད་མི་རིགས་ཀྱི་སྐད་ཡིག་ཆོས་རིག་གཞུང་རང་བྱུང་ཁོར་ཡུག་བོད་པའི་མི་ཚེ་སྐྱེལ་སྟངས་མི་རིགས་ཀྱི་ངོ་བོ་སོགས་ཆག་འཇིག་གི་དཀའ་ངལ་ཡོད་པའི་སྐོར་ངོ་སྤྲོད་དང་། ཉེ་ལམ་ཧོང་ཀོང་དང་ཡུ་གུར་བའི་ཡུལ་དུ་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་དཀའ་ངལ་འཕྲད་པ་སོགས་ཀྱི་གནས་སྟངས་ལ་གཟིགས་དུས། འགྲོ་བ་མིའི་ཐོབ་ཐང་ལེགས་སུ་གཏོང་ཐབས་སོགས་ཀྱི་སླད་དུ་ཇི་ལྟར་རྒྱ་མིའི་དཔོན་རིགས་ལ་སོགས་རྣམས་ནུབ་ཕྱོགས་ཁུལ་དུ་གང་འདོད་རང་དབང་ངང་ལ་འགྲོ་རྒྱུ་དང་རྒྱ་མིའི་དྲིལ་བསྒྲགས་ཁག་སྤེལ་རྒྱུའི་རང་དབང་གནང་བ་ལྟར། ཡུ་རོབ་དང་དབྱིན་ཇིའི་རྒྱལ་ཁབ་ཀྱི་ཁོངས་མི་ཡོངས་ལ་བོད་ལ་རྒྱ་ནག་གི་བཀག་འགོག་དང་ཞིབ་བཤེར་མེད་པར་རང་དབང་གི་ངང་ལ་གཏང་དགོས་པའི་ཁྲིམས་བཟོས་ཏེ། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱིས་ལོ་ལྟར་ཞིབ་འཇུག་སྙན་ཐོ་ཞིག་བཏོན་ནས་ལོ་དེའི་རིང་ལ་དབྱིན་ཇིའི་ཁོངས་མི་ཡུལ་སྐོར་བ་དང་གསར་འགོད་པ། ཕྱི་སྲིད་མི་སྣ་སོགས་བོད་ལ་བཏང་པའི་ཁ་གྲངས་དང་། ཡང་རྒྱ་ནག་གི་ས་ཁུལ་གཞན་ལ་བཏང་པའི་ཁ་གྲངས་བསྡུར་བའི་སྙན་ཐོ་དགོས་པ་དང་། དབྱིན་ཇིའི་མི་ཁོངས་སོགས་པའི་ཕྱི་རྒྱལ་རིགས་ཀྱིས་བོད་ལ་འགྲུལ་བཞུད་ལ་བཀག་འགོག་བྱེད་མཁན་རྒྱ་ནག་གཞུང་གི་བཀོད་ཇུས་པ་དང་ལག་བསྟར་བ་ཡོངས་ལ་ཉེས་ཆད་སུ་དབྱིན་ཇིའི་ས་ཁུལ་ཁག་ཏུ་བཀག་སྡོམ་གྱི་ཁྲིམས་བཟོ་དགོས་པ་ཁྲིམས་འཆར་བཏོན་གནང་འདུག་པེ་ཅིན་བཅའ་བཞུགས་དབྱིན་ཇིའི་གཞུང་ཚབ་ཀྱིས་བོད་ལ་ཕེབས་དོན་ལ་2017ནས་རྒྱ་ནག་གཞུང་གིས་བཀག་འགོག་དེ་བས་བྱས་ཡོད་པ་རེད་འདུག་དབྱིན་ཇིའི་གྲོས་ཚོགས་ཀྱི་སྐར་མ་10འི་སྒྲིག་གཞི་ཞེས་པའི་མཛད་རིམ་སྐབས་སུ་ཁྲིམས་གསར་པ་བཟོ་དོན་གྱི་ཁྲིམས་འཆར་བཏོན་པའི་རྗེས་ལ་དགག་བྱ་གནང་མཁན་བྱུང་ན་ཁྲིམས་འཆར་དེ་དེ་གར་འགག་གི་འདུག་ཀྱང་། སྐུ་ཞབས་ཊིམ་ལོ་ཊོན་གྱིས་བོད་ཀྱི་སྐོར་དང་འབྲེལ་ཡོད་ཀྱི་ཁྲིམས་འཆར་གྱི་གསུང་བཤད་ཚར་དུས་གྲོས་ཚོགས་འཐུས་མི་སུ་གང་གིས་དགག་བྱ་གནང་མི་འདུག་པས། ད་ཆ་ཡིག་ཐོག་གྲོས་ཚོགས་སུ་བཏང་གནང་གི་འདུག། As many as are of that opinion say aye. The contrary, no. I think the ayes have it, the ayes have it. ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་མཁན་ནི་དབྱིན་ཇིའི་སྲིད་དོན་ཚོགས་པ་འདྲ་མིན་ནས་ཁྱོན་གྲོས་ཚོགས་འཐུས་མི་12འདུག། སྐུ་ཞབས་ཊིམ་ལོ་ཊོན་ཁོ་གཉིས་ཀྱིས་ཉེ་ལམ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབྱིན་ཡུལ་དང་དབྱིན་ཇིའི་གྲོས་ཚོགས་སུ་ཕེབས་དུས་མཇལ་འཕྲད་དང་། ན་ནིང་ཕྱི་ཟླ་8པའི་ནང་ལ་རྒྱ་གར་བཞུགས་སྒར་རྡ་རམ་ས་ལ་བར་དུ་ཕེབས་ཏེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་བསྟི་གནས་ཁག་ཏུ་ཕེབས་ཏེ་མཇལ་འཕྲད་རིམ་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་གནང་ཡོད་པ་རེད།